དེ་ཁ་ལག་ཟ་ས་རེད་ཡ། འདི་གར་ལ་ཧོ་སི་ཊེལ། གར་ལ་ཧོ་སི་ཊེལ། ཨ་ནི་འདི་བོའི་ཧོ་སི་ཊེལ་རེད་ར། ཨ་ནི་ཨོ་ཕིས་འདིར་དེ་ལས་ཁུངས་དོ་ང་ཚོ་ས་ལ་གི་ལས་ཁུངས། བཀྲ་ཤིས་བདེ་ལེགས། Welcome to Eat Syrian channel. ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ས་ར་མཐོ་སློབ་ཅིག་སྟོན་འོང་བསམ་སོང་། ཨ་ནི་ད་ང་ཚོ་འདི་ས་ར་མཐོ་སློབ་ལ་འགྲོ་ཡ་ཡིན་པ། ཨ་ནི་ལམ་ཁ་ལ་ང་ཚོ་ཨ་ནི་ཚལ་དང་ཉོ་ཆ་རེ་རྒྱག་ཡོད་ར། འོ་འདི་སྟོན་འོང་། ཨ་ནི་མཉམ་དུ་ལ་ལམ་ཁ་སྙིང་རྗེ་མོ་འདི་ཚོ་སྟོན་འོང་རང་ཚོ་ལ། ཨ་ནི་ལགས་སོ་ཕེབས་ཤོག་ཨ་ནི་ངས་སྟོན་གི་སྟོན་བྱེད་འོང་། ལགས་སོ། ད་ང་ཚོ་འོ་ཐུག་ག་སླེབས་རེད། ཚེ་རིང་། ཨ་ནི་ས་ར་མཐོ་སློབ། ད་ས་ར་མཐོ་སློབ་སླེབས་སོང་། ས་ར་མཐོ་སློབ་སྐད་གྲགས་ཚ་བོ་དེ། ཨ་ནི་དེ། ཉི་མ་དུས་ཚོད་གཅིག་ལ་ང་ཡོད་པ་དེ་ལ་ཡ་ཀོ་ལེཇ་ག་དུ་ཟླ་བ་གཅིག་དུས་སྦྱངས་ཡིན་ད་ཡ་དེ་ལ། ཨ་ནི་ནས་ལ་ས་ར་ཇི། ས་ར་ནས་ལ་བཀྲ་ཤིས་བདེ་ལེགས། ཨ་ནི་རང་ཚོ་སྟོན་ནས་ཆི་གོ། ཨ་ནི་ཚེ་འཕེལ་ལ་བརྙན་པར་ཡུལ་མང་པོ་ཁྱེར་ཡོད་རེད་དེ། ཚེ་འཕེལ་མོ་རང་ཨ་ནི་ཉིན་མཚན་མེད་པ་ཟ་ཡོད་རེད། འགྲོ་ལེ། དེ་ལ་ཀོ་ལེཇ་ཏུ། ཨ་ནི་ག་རེ། འདི་ཡོ་ཁ་ལག་ཟ་ས་རེད་ཡ། ཉི་མ་ང་ཚོ་དེ་ལ་ཟླ་བ་གཅིག་དུས་སྦྱངས་ཡིན་ལ་ཟ་འོ་འདི་ཡ། དེ་ཁ་ལག་ཟ་ས་རེད་ཡ། ཨ་ནི་འདི་ག་རེ་དགེ་རྒན་ལས་ཤག་ལས་ཤག་ཡ། ཨ་ནི་འདི་གར་ལ་ཧོ་སི་ཊེལ། གར་ལ་ཧོ་སི་ཊེལ། ཨ་ནི་འདི་ཞལ་འདོན་ཚོགས་ས་ཧོལ། ཨ་ནི་ཕ་ཡི་འདུག་དེ་ནི་ཕ་འདུག་ར་ད་གི་ཕ་ནི་སླེབས་ས་ང་ཚོ། འོ་དེ་ལ་ག་རེ་སློབ་གྲྭ་ཚོགས་ཧོལ། སློབ་གྲྭ་ཚོགས་ས་འགྲོ་ཡ། འོ་དེ་འགྲོ་རེད། ཨ་ནི་ཕ་ཡི་སྤང་དེ་ལ་ང་ཚོ་ཌིས་ཀ་སི་འགྲོ་ནི་མང་པོ་བྱུང་གོ་རེད་ཡ། ད་འདི་ག་རེ་ཨོ་ཕིས་འདིར་དེ་ལས་ཁུངས་དོ་ང་ཚོ་ས་ར་གི་ལས་ཁུངས། ཨ་ནི་ཡིག་ཚང་བཏང་ཙི་བོད་སྐད་ཐོག་ལ་ན། ཕ་གི་དེ་བུ་དེ་ཚོ་གི་བཱ་སི་ཀེ་ཊི་གྷ་རའུན་ཌི་རེད། བཱ་སི་ཀེ་ཊི་གྷ་རའུན་ཌི། བཱ་སི་ཀེ་ཊི་རྩེ་ས་ད། ཨ་ནི་ངས་སྟོན་གི་སྟོན་བྱུང་ར། ཕ་གི་སྤང་ད་སྤང་ཁྱིམ་ཐོག་ཁོ་རེད། དེ་ལ་ང་ཚོ་སྔོན་མ་ཌིས་ཀ་སི་འགྲོ་འདི་བྱེད་དགོས་རེད། ཨ་ནི་འདི་ཕ་གི་འདི་བོའི་ཧོ་སི་ཊེལ་རེད་ར། ཨ་ནི་ཕ་ཆོས་སའིཌ་འདི་འཛིན་གྲྭ་སོ་སོ་སྔོན་མ་ང་ཚོ་འདི་སའིཌ་ལ་འཛིན་གྲྭ་ཚོགས་དགོས་རེད། ཨ་ནི་འདི་ལའི་བྷི་རེ་རི་དཔེ་མཛོད་རེད་ཕ་གི་ར། ཨ་ནི་ཕ་གི་འདི་ཚོ་དཔེ་མཛོད་རེད། ཨ་ནི་ང་ཉི་མ་དེ་སླེབས་ཡིན་ལ་ས་དེ་ལ་ཟླ་བ་གཅིག་དུས་སྦྱངས་ཡིན་ལ་ས་དེ་དུས་དེ་ལ་ཡ་ཕྱི་རྒྱལ་སློབ་སྦྱོང་སྦྱང་མཁན་ཚོ་དེ་གི་འདུག་ར། དེ་ལ་ཕྱི་ལོགས་ནས་མཁན་ཚོ་དེ་ལ་ཡི་དེ་གི་འདུག་དེ་ལ་ཡ། ཨ་ནི་འདི་རུ་ཨེ་སེམ་བྷི་ལི་ཧོལ་ཊའིཔ་རུ་རེད། ཧོལ་ལ་དེ་ཆ་ལོག་ས་གེ་དར་རིང་བྱེད་ས་འདུག अब हम थोड़ा खाना खाने जाते हैं। ཨ་ནི་ད་ལྟ་ང་ཚོ་ཁ་ལག་ཟ་འགྲོ་ཡིན། ཨ་ནི་ངས་སྟོན་གོ་ས་ར་མཐོ་སློབ་ཀྱི་ཕྱི་ལོགས་ལ་ཟ་ཁང་ག་རེ་ག་རེ་ཡོད་མེད་འདི་ཚོ་སྟོན་གོ་ར། ओके, देखते रहो। ཨོ་ང་ཚོ་འདི་ལ་ཁ་ལག་ཟ་ལེ་ཡིན་པ་ཡ། ད་ལྟ་འདི་ཀེ་ཧྥེ་མི་ཟ་ཁང་མིང་ལོ་ཡ་ཀེ་ཧྥེ་རེད། དེ་ཁ་ལག་ཡག་པོ་རེད་ལ། ཟ་ཁང་གཞན་པ་དང་བརྩིས་ན་ཡ་ས་ར་ནང་ལོགས་ཀྱི་ཡ། ཨ་ནི་ད་ ད་འོ་ཅིན་ད་ལྟ་ནང་ལོགས་ལ་ད་ས་ཆ་སྟོང་པ་འདུག་ད་ར། ང་ཚོ་ནང་ལོགས་འདི་མི་ཕྱི་ལོགས་བིའུ་ཡག་པོ་འདུག་ཕྱི་ལོགས་འདི་ཨོ་སམ་སི་ར། ཕྱི་ལོགས་ས་ཆ་སྟོང་པ་མི་འདུག་ད་ལྟ་ང་ཚོ་སྒུག་བསྡད་ཡོད་ཡ། ཨ་རང་ཚོ་བལྟས་ནས་བྱུང་། རེད། པའོ་ཙི་གཅིག་བྱས་ཙང་། ཨ་ལུ་མོག་མོག་ཧྥ་རའི་གཅིག་ནོན་ཝེཇ་མོག་མོག་ཝེཇ་ཅོ་མིན། ཚར་སོང་། ཨོ་ཁེ། ང་ཚོ་པི་ཆ་ཨའིས་ཊི། པི་ཆ་ཨའིས་ཊི་ད་ང་བཏུང་ཡོད་མ། ཁོང་ཚོ་ཌྲིང་སི་ཀོལ་ཌྲིང་བཏུང་གི་ལ། སོ་ཨ་ནི་ལ་ཡུ། ཨོ་ད་ང་ཚོ་དེ་བསྡད་ས་རག་ས་ཡ་སྟོང་པ། अभी हमें बैठने को जगह मिला, थोड़ा वेट करके। ཨ་ནི་དེ་ནི་यहाँ पर बहुत सारी दुकान है, जैसे अभी यहाँ से जाएगा तो स्कूल है, सारा स्कूल རེད་ར། ས་ར་སློབ་གྲྭ་རེད། ཨ་ནི་དེ་ནི་ད་འདི་མར་བར་ནས་འགྲོ་ན་नीचे से जाएगा तो ཨ་ནི་ཀང་ར་ལི་རེད་ར། ཀང་ར་पहुंचेगा। ཨ་ནི अभी हम वहाँ से आया। ཕ་ནས་སླེབས་རེད། ང་ཚོ་འདི་ནས་མར་ནས་སླེབས་རེད་ར། གན་རྒྱ་འདི་ཚོ་ཕ་ནས་མར་ནས་སླེབས་རེད། ད་གིན་ཇ་ཤིང་འདི་ཚོ་སྟོན་ས་འདི་ཚང་མ་ཕ་ནས་སླེབས་རེད་ཡ། ཨ་ནི་རང་ཚོ་ལ་ཁ་ལག་ལ་ཐུག་གོ། ཁ་ལག་ཟ་ནས་སྟོན་གོ། ཨོ་ཁེ། ད་ངས་འདི་ཁ་ལག་འདི་སྐོར་ལ་ཅིག་ཞུ་འོ་བསམ་སོང་། འདི་མིང་ལ་པའོ་ཙི་རེད། ནང་ལོགས་ལ་ཤ་ཡོད་རེད་ར། ཨ་ནི་འདི་ཞིམ་པོ་ཡོད་རེད། འདི་ང་ཚོ་རའིས་ཝ་ཊར་མཉམ་དུ་ལ་སྤྲད་དགོས་རེད། དེ་ད་འབྲས་ཐུག་མཉམ་དུ་ལ་སྤྲད་དགོས་རེད། ཁ་མང་ཆེ་རུ་ར། ད་འདི་མཉམ་དུ་ལ་ཨ་ནི་ང་ཚོ་གྲང་ཚལ་འདྲ་བོ་ཡོད་མཉམ་དུ་རག་རེད་ར། འདི་ཞིམ་པོ་དཔེ་འདུག་ཨ་ནི་མཉམ་དུ་ད་ངས་ད་ལྟ་བཏུང་ཡས་འདི་པི་ཆ་ཨའིས་ཊི་རེད། ལགས་སོ། ཨ་ནི་ཞལ་ལག་མཉེས་པོ་གནང་གོ། ས་ར་ལ་ཕིང་འདི་ལྔ་ཡིན་པ་ཡ། ཟ་ཁང་གཞན་པ་དེ་ནས་ལྔ་ཡིན། ལ་ཕིང་དེ་ལ་མི་འདུག་ར། ལ་ཕིང་ནང་ལོགས་ཤ་རྫུན་མ་མི་འདུག་ཡོ། གང་ཞིག་ཡིན་ན་ཡང་ད་ག་འདྲ་འདུག་བྲོ་བ་ཞིག་ལྟ་འོ་ར། འདི་ལ་ཕིང་སེའུ་དེ་ང་ཚོ་དེའི་ཚོང་ཁང་ལ་རྫོགས་འདུག་ཨ་ནི་ང་ཚོ་ཚོང་ཁང་བ་དེ་ནས་ཟ་ཁང་བ་དེ་ནས་ལྔ་ཡིན་པ། ལ་ཕིང་སེའུ་དེ་ཞིམ་པོ་འདུག་ཤ་རྫུན་མ་མེད་ན་གི་པས། ཁ་ཚ་བོ་འདུག་གཞན་པ། ངའི་ཆེ་ནལ་ལ་ད་འདོད་ལྟ་བསྡད་ན་སབ་སི་ཀ་རའིབ་བྱས་དྲ་མ་བརྗེད་རོགས་གནང་། ད་འདི་ནི་མ་ང་ཚོ་ས་ར་ནས་མར་འགྲོ་ན་ངའི་ཀང་ར་ལ་ས་ཀང་ར་ལམ་ཁ་འདི་ནི་མ་རེད། ཨ་ནི་ང་ཚོ་ག་གལ་དོ་རྡ་རམ་ས་ལ་གི་ཨེར་པོར་ཊི་འདི་ནི་མ་ཡི་སླེབས་གོ་རེད། ལམ་ཁ་ཡ་ས་ར་གི་རྒྱབ་ལམ་ཁ་འདི་སྙིང་རྗེ་པོ་ཡོད་རེད། ཤིང་ནགས་འདི་ཉི་མ་ང་ཚོ་ཝོག་ཡོད་ལི་ཨི་ནིང་ཝོག། ཨ་ནི་ང་ཚོ་ཉིན་གུང་ཁ་ལག་ཟ་ས་ཡོད་རྗེས་ལ་ཨ་ནི་ཀང་ར་ལ་འཆམ་འཆམ་འགྲོ་ཡིན་པ། ཨ་ནི་ཁྱོད་རང་ཚོ་ཡི་ལྟ་ད་ངའི་མཉམ་དུ་ལ་ཕེབས་ཤོག་འདི་ནི་མ་ལམ་ཁ་ཚོ་ཡོད་སྙིང་རྗེ་མོ་འདུག། ད་ཁྱེད་ཚོ་ཡོ་གལ་སྲིད་ཀང་ར་ཕོར་ཊི་ལ་སླེབས་ཡིན་ན་དེ་ཨོན་ལའིན་འདི་འདུག་ད་ཨེན་ཊི་རི་ཊི་ཀེ་ཊི་བཏོན་ཡོད། ཨ་ནི་यहाँ पर online ticket entry करने हैं। ཨ་ནི་འདི་ནང་ལོགས་ལ་ག་རེ་འདི་འདུག་སེ་ནི་ཡ་ནང་ལོགས་འགྲོ་ཡ་རེད་ཤག་ལ། ཨ་ནི་ད་ལྟ་ངེད་ཀྱི་ཨ་ནི་པི་ཀེ་བུ་མོ་མོ་རང་ཐང་ཞུ་ཆེད་དུ་ལ་སྐད་ཆ་དེ་མཛད་མེད་ལ་ཟེར་ར། ཨ་ནི་འོ་ཕྱིན་ན་ང་ཚོ་ཨ་ནི་ད་ལྟ་མར་ལོག་འགྲོ་ཡ་ཡིན། ཨ་རང་ཚོ་སྟོན་དགོས། ང་ཚོ་ཡ་ལམ་ཁ་ནོར་འཇོག་ལ་ངོ་ཡ་རྒྱ་རྒྱལ་ཁང་ནང་སླེབས་ཤག། कुछ भी, कुछ भी। ཨ་མི་ནང་སླེབས་ཤག། རྒྱ་རྒྱལ་ཁང་ཨ་འདུག་ཤོག་ནང་ཡོ། A few moments later. ཨ་ནི་ད་ང་ཚོ་ཁ་ལག་ཟ་ཚར་ཡིན། ཨ་ནི་we have done our snacks ར། ང་འདི་ ངའི་ཝི་ལོག་འདི་མ་ཨ་ནི་ད་མཚམས་བཞག་ཡིན་ར། ཨ་ནི་ཁྱེད་ཚོ་ངེད་ཀྱི་ཨ་ནི་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་ཀྱི་རེད། Please do like, share and subscribe ར། ཨ་ནི་your ག་ལ་ subscribe means a lot for me ར། ཨ་ནི་སྐུ་མཁྱེན་ཨ་ནི་ངའི་བརྙན་ཐུང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་འདུག་སེ་བྱས་ནས་ངེད་ཀྱི་བརྙན་ཐུང་འདི་མཚམས་བཞག་ཡིན། ཨ་ནི་སབ་སི་ཀ་རའིབ་བྱས་དེ་མ་བརྗེད་གནང་། བ་ཊན་འདི་འདི་སའིཌ་ལ་ཡོད་རེད། ཨ་ནི་ see you in my next vlog. Bye bye.